བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138བོད་ཟླ་12པའི་ཚེས་4། ཕྱི་ལོ་2012ལོའི་ཟླ་བ་དང་པོའི་ཚེས་27། གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། བོད་མདོ་སྨད་རྔ་པ་ཁུལ་གྱི་འཛུ་སྟོད་འཛམ་ཐང་བར་མ་ཞང་དུ་ཁ་སང་ཚེས་26ཉིན་གྱི་ཕྱི་དྲོར་སླར་ཡང་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་ཞི་རྒོལ་བ་རྣམས་ལ་མཚོན་ཆ་བེད་སྤྱོད་བྱས་ཏེ་མི་གཅིག་སྐབས་དེ་ག་རང་ལ་བསད་ཡོད་པའི་གནས་ཚུལ། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག ། 26གི་ཉི་མ་དེ་ལ་ཡིན་པ་ན་ད་དེ་རེད། ད་ལྟ་འཛུ་སྟོད་ཟེར་དེ་རེད། ད་དེ་ཡང་དེ་རེད། ཤང་འདྲ་བོ་ལོགས་ཀ་རེད། བར་མ་ཤང་ཟེར་མཁན་དེ་རེད། དེ་ཡིན་ན་ད་འཛམ་ཐང་རྫོང་གི་ནང་ལོགས་ཡིན་པ་གཅིག་པ་རེད། ཡིན་ན་དེ་སྐབས་དེ་ད་སྤྱིར་བཏང་གི་བར་མ་ཤང་གི་གནས་ད་ལྟ་དེ་ད་ལྟ་རི་བོང་ནོར་མོ་ཟེར་མཁན་འདི་གི་བུ་ཨ་ནི་ད་ལྟ་ཐར་བ་ཟེར་མཁན་དེ་ཁོ་རང་གིས་ཨ་ནི་ད་ཅིག་བར་མ་ཤང་ཐོག་ཏུ་བ་ལ་ཡི་གེ་སྦྱར་བྱས་ནས་ཡི་གེའི་ནང་ལོགས་ལ་ཨ་ནི་ཅིག་ད་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་ཡ་དང་ད་ནང་བཞིན་ངོ་རྒོལ་སྐད་འབོད་གནང་བསྡད་ཡ་ཚང་མ་ལོག་གི་ད་རེ་བ་དང་དམིགས་ཡུལ་འདྲ་བོ་དེ་ད་བོད་ལ་རང་དབང་དགོས་ཡ་དང་གོང་ས་སྐྱབས་མགོན་ཆེན་པོ་བོད་ལ་གདན་འདྲེན་ཞུ་དགོས་ཡ་དེ་དམིགས་ཡུལ་དེ་རེད། དེ་མ་འགྲུབ་བར་དུ་ང་ཚོ་བོད་མི་ཚོའི་ངོས་ནས་ལས་འགུལ་དེ་མཚམས་བཞག་ཤེས་ཀྱི་མ་རེད་ཟེར་ནས། དུས་སུ་ད་ཅིག་ཁོ་རང་གི་སེམས་ཐག་ཆོད་པོ་དུ་ཆོད་སེམས་བརྟན་པོ་བྱས་ནས་གནང་ཤག་མ་ཟད་ད་ཁོ་རང་གིས་དེ་ཡི་གེ་དེའི་འདབས་ལ་ཡི་གེ་རྒྱག་མཁན་དེ་ང་ཡིན་ཟེར་ནས་ཁོ་རང་གི་མིང་དང་ཨ་ནི་ད་ག་ནང་བཞིན་གྱི་ནང་མི་དང་ཨ་ནི་ཁོ་རང་གི་འདྲ་པར་ཚུན་ཆད་སྦྱར་བྱས་ནས་ཨ་ནི་ཁྱེད་རང་ཚོ་རྒྱ་གུང་ཁྲན་ཏང་ང་འཛིང་ག་ཤོག་ཟེར་ནས་ཁོ་རང་ཚོ་ནས་དེ་བྱས་ང་ཚོ་ཁྱེད་ཚོའི་མེ་མདའ་དང་ད་ག་ལབ་རེད། ཁྱེད་ཚོའི་དྲག་རྩུབ་དེ་ལ་ཞེད་གི་མེད་ཟེར་ནས་ད་ཁོ་རང་གི་དུས་སུ་ཡི་གེ་སྦྱར་བྱས་ནས་དུས་སུ་བྱས་ནས་ཨ་ནི། ཕལ་ཆེར་ཆུ་ཚོད་2་མ་གཏོགས་འགོར་ཡོད་ས་མ་རེད། དེ་རྗེས་ལ་དེ་འདྲའི་ཅིག་སྐབས་དེ་ལ་ད་ག་རང་ཁོ་རང་བུད་སོང་། ད་ཉེན་རྟོག་པ་དང་དམག་མི་འབོར་ཆེན་པོ་ཞེ་པོ་ཅིག་ཁོ་རང་ཚོ་གི་སྡེ་བ་ལ་སླེབས་བྱས་ནས་ཨ་ནི་དུས་སུ་ད་ཐར་པ་ལ་དུས་སུ་འཛིན་བཟུང་བྱས་ཤག་འཛིན་བཟུང་བྱས་པའི་སྐབས་དེ་ན་ཐར་པ་ནང་མི་དེ་དུས་སུ་དང་པོ་ད་ཁོ་རང་གི་ཁང་པ་ཡོད་ས་དེ་དུས་སུ་སྐོར་བྱས་ནས་དམག་མི་དང་དེ་ཚོ་ཚང་མ་གི་སྐོར་བྱས་ནས་དུས་སུ་བྱས་ནས་ཨ་ནི་ཁོ་རང་དཔེ་དེ་མགྱོགས་པོ་བྱས་ནས་ཁྲིད་བྱས་ཤག་ཡིན་ན་ལས་མི་མང་གི་སྐོར་ཡ་སྐབས་དེ་ལ་ཅིག་ཁོ་རང་འཛིན་བཟུང་བྱས་ཚར་ནས་ཤོག་གུ་མ་གཏོགས་མི་མང་སླེབས་མི་འདུག་ད་ཐར་པ་དུས་སུ་འཛིན་བཟུང་བྱས་ཤག་ཟེར་མཁན་འདྲ་བོ་ཅིག་དང་ཨ་ནི་ཅིག་ལས་དམག་མི་དེ་འདྲ་སླེབས་ཤག་ཟེར་མཁན་འདྲ་བོ་ཅིག་ཨ་ནི་མཐའ་མ་དེ་ལ་མི་མང་སླེབས་དུས་ཙམ་པ་ལ་ཁོ་རང་འཛིན་བཟུང་བྱས་ནས་འགྲོ་ནས་ཁྲིད་ཚར་ཤག་ཡིན་ནའི་ལས་དམག་མི་ད་དུང་མི་ཚང་དེ་དཔེ་སྐོར་ར་བརྒྱབ་ནས་དུས་བསྡད་ཤག་དེ་ནས་མི་མང་ལ་མགོ་སྐོར་ཐེབས་བྱས་ནས་ཐར་པ་དེ་ཕྱི་ནས་འཛིན་བཟུང་བྱས་ཡིན་པ་འདྲ་བོ་དུས་སུ་མགོ་སྐོར་འདྲ་བོ་ཐེབས་ཤག་དེ་བྱས་ནས་མི་མང་གང་ལ་གང་འཚམ་དེ་ནས་བསྡད་ཤག་དེ་ཡིན་ནའི་ཐར་པ་སླེབས་ཡ་མེད་དུས་ཨ་ནི་ད་ང་ཚོ་མགོ་སྐོར་ལ་ཐེབས་ཤག་ཟེར་ནས་ཁོ་རང་ཚོ་དུས་བྱས་ནས་ད་མི་ཉེན་རྟོག་པ་དེ་ཚོ་ལ་སྐད་ཆ་བཤད་བྱས་ནས་ཐར་པ་ཡིན་གཅིག་མིན་གཅིག་འཛིན་བཟུང་བྱེད་ཆོག་གི་མེད། ཐར་པ་གློད་གྲོལ་བཏང་དགོས་ཀྱི་ཡོད་ཟེར་ནས་སྐད་ཆ་བཤད། དེ་འདྲས་བྱས་ནས་ད་ཐར་པ་འཛིན་བཟུང་བྱས་ལ་བཀག་འགོག་འདྲ་བོ་ཞེ་པོ་ཅིག་བྱས་བཤད། དེ་ནས་མཐའ་མ་དེ་ད་ཅིག་ནུས་པ་འདྲ་མ་སོང་ན་མ་ཐོན་པ་ཅིག་ཐར་པ་དུས་སུ་ཁྲིད་ཕྱིན་ཤག་གཞུག་གུ་ད་མི་མང་དེ་འདྲས་དང་ཉེན་དེ་ད་ལྟ་མང་པོ་ཞེ་པོ་ཅིག་ཁོ་རང་ཚོ་ད་ཉེན་དེ་འདྲ་དེ་ཤང་གི་ནང་ལོགས་ལ་ཕར་འགྲོ་བྱས་ནས་ཤང་གི་ད་ཉེན་རྟོག་ལས་ཁུངས་ཟེར་ནས་མངགས་གཏོང་ཁང་ལ་ཕར་འགྲོ་བྱས་ནས་ཨ་ནི་ཐར་པ་དུས་སུ་གློད་གྲོལ་བཏང་དགོས་ཀྱི་ཡོད་ཟེར་ནས་ད་དུས་སུ་སྐད་བརྒྱབ་སྟེ་ད་ག་ནང་བཞིན་གྱི་ད་དེ་ནས་བཟུང་སྟེ་ད་མི་མང་གི་སྐད་ཞེ་པོ་ཅིག་བརྒྱབ་བསྡད་ཤག་ད་མི་མང་ནང་ལོགས་ལ་འབོད་སྒྲ་འདྲ་མི་འདྲ་བསྒྲགས་བསྡད་ཤག་ཟེར། ཁ་ཤས་ཀྱིས་ནི་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ནས་བསྒྲགས་བསྡད་ཤག་ཟེར། ཁ་ཤས་ཀྱིས་ནི་བོད་ལ་རང་དབང་དགོས་ཟེར་བསྡད་ཤག་ཁ་ཤས་ཀྱིས་བོད་རང་བཙན་ཡིན་ཟེར་བསྡད་ཤག་ཟེར། ད་འདྲ་མི་འདྲ་དུས་སུ་སྐད་འབོད་བརྒྱབ་ནས་མི་མང་འབོར་ཆེན་པོ་ཞེ་པོ་ཅིག་འཛོམས་བྱས་ནས་ད་ཧ་ལམ། དེ་ནས་བྱས་ནས་ད་དཔེ་དེ་མཐའ་མ་འདྲ་བོ་དེ་འཛོམས་ས་སྐད་འབོད་བྱས་ནས་དེ་འདྲའི་ཤུགས་ཆེན་པོ་བྱེད་ས་དེ་བོད་ནང་གི་ཆུ་ཚོད་7པ་ཡས་མས་ཅིག་རེད་ཤག་དེ་འདྲའི་ཅིག་ནས་བྱས་ནས་ད་ཆུ་ཚོད་9དང་ཕྱེད་ཀ་ཙམ་བར་དུ་དུས་སུ་ད་ཅིག་མཐའ་མ་འདྲ་བོ་དེ་ཡི་དྭགས་འདྲ་བོ་མ་ཆོད་པ་བྱས་ནས་མི་མང་དང་ཉེན་རྟོག་པ་བར་གདོང་ཐུག་ཞེ་པོ་ཆེན་པོ་བརྒྱབ་ཤག་དེ་བྱས་ནས་ཨ་ནི་མི་མང་གིས་ཉེན་རྟོག་པ་ལ་དུས་སུ་དེ་ཉེན་རྟོག་ལས་ཁུངས་ལ་དུས་སུ་བཅར་བྱས་ནས་དུས་བྱེད་དུས་ཙམ་པ་ལ་ད་ཉེན་རྟོག་པ་གིས་མི་མང་ལ་རང་ལ་མེ་མདའ་རང་བེད་སྤྱོད་བཏང་བྱས་ནས་དཔེ་དེ་ཨ་ནི་མི་མང་ནང་ལོགས་ནས་ད་མི་མང་པོ་ཞེ་པོ་ཅིག་མེ་སྐྱོན་ཕོག་ཤག་དེ་གསལ་པོ་བྱས་ནས་ཡོང་བསྡད་ཀྱི་འདུག་མིས་དངོས་སུ་མཐོང་བསྡད་མཁན་དེ་འདྲས་གསུང་མཁན་འདུག་དེ་ཡིན་པ་ན་ད་གནས་ཚུལ་གསལ་པོ་བྱས་ནས་ཤེས་པ་ཅིག་ལ་མི་གཅིག་འདས་གྲོངས་ཕྱིན་པ་དེ་ད་ག་རང་གི་མེ་མདའ་བརྒྱབ་བྱས་འདས་གྲོངས་ཕྱིན་པ་དེ་གསལ་པོ་རེད། ཁོ་རང་ཡིན་པ་ན་དེ་ད་ལྟ་ཤུམ་མདའ་སྡེ་བ་ཟེར་མཁན་དེ་ད་ལྟ་བར་མ་ཤང་གི་ནང་ལོགས་ལ་ཡོད་བསྡད་པའི་ཤུམ་མདའ་སྡེ་བ་ཟེར་མཁན་དེ་གི་ཨ་ནི་མི་ཚང་དེའི་མིང་ལ་དེ་རེད། བུ་ཐར་ཚང་ཟེར་མཁན་དེ། བུ་ཐར་ཟེར་མཁན་ད་བུ་ཐར་ཟེར་མཁན་དེ་ཁོ་རང་གི་པཱ་ལགས་ཀྱི་མཚན་བྱས། ཨ་ནི་ཁོ་རང་གི་བུ་ཨ་ནི་ཨོ་རྒྱན་ཟེར་མཁན་དེ་ལོ་20ཡིན་བསྡད་པ་དེ་འདྲས་ཅིག་རེད། དེ་མི་དེ་དང་ཁ་སང་འཛིན་བཟུང་བྱས་ཐར་པ་དེ་གཉིས་དེ་ཁར་ས་ཐར་པ་ཟེར་མཁན་དེ་ཁོ་རང་གཉིས་ཆ་སློབ་གྲོགས་ཡིན་པ་རེད། ཁོ་རང་གཉིས་ཆ་སློབ་གྲོགས་བྱས་ནས་ཁོ་རང་གཉིས་ཆ་རྒྱ་ནག་ལྟ་བ་ཅིག་ལ་མཉམ་དུ་སློབ་གྲྭ་འགྲོ་གི་ཡོད་རེད་ཟེར་གི་འདུག་ཡིན་ནའི་ལས་སློབ་གྲྭ་དང་ས་གནས་དང་དེ་ཚོ་གསལ་པོ་ཤེས་མ་སོང་། གང་ལྟར་དུས་བྱས་ནས་ཨ་ནི་ཨོ་རྒྱན་དེ་ད་ག་རང་ལ་དུས་སུ་འདས་གྲོངས་ཕྱིན་ཤག་གཞན་ད་ལྟ་ ཛ་དྲག་མེ་སྐྱོན་ཕོག་བསྡད་པ་དང་ཨ་ནི་མང་པོ་ཅིག་ཡོང་གི་འདུག་དེ་ཡིན་ན་དེ་ཚོ་ཚང་མ་རེ་རེ་བྱས་ནས་ད་ལྟ་ཤེས་རྟོགས་ཆོག་མ་སོང་། ད་དེ་མིན་པ་གི་ད་ཅིག་དེ་བ་ལ་ཡོད་བསྡད་པའི་ལྷ་ཁང་དགོན་པ་ཟེར་མཁན་འདི་གི་ཡང་གྲྭ་བ་ཁ་ཤས་ཅིག་དུས་སུ་འཛིན་བཟུང་བྱས་ཤག་ད་དེ་ཚོ་ཅིག་དེ་དང་མཉམ་དུ་མི་མང་པོ་ཅིག་འཛིན་བཟུང་བྱས་བཞག་པ་དང་ཡང་མི་མང་པོ་ཅིག་ལ་མེ་སྐྱོན་ཕོག་བསྡད་པ་དེ་འདྲའི་གནས་ཚུལ་ད་ཅིག་ཛ་དྲག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཁ་སང་དུས་སུ་བྱས་ཤག་ཡིན་པ་ད་དེ་རིང་དུ་བ་ལ་ཡིན་ན་ད་ང་ཚོ་ཤེས་རྟོགས་བྱུང་བ་ལ་ཨ་ནི་ད་བར་མ་ཤང་གི་ཉེ་འཁྲིས་ལ་ཡོད་བསྡད་པའི་ད་བར་མ་ཤང་ད་ཡིན་པ་ཅིག་དེ་ཉེ་འཁོར་ལ་ཡོད་བསྡད་པའི་ད་སྡེ་བ་ཚང་མ་དུས་སུ་དམག་མི་དང་ཉེན་རྟོག་པ་རྦད་དེ་འགྲེམས་འཇོག་བྱས་ནས་བཀག་སྡོམ་ཞེ་པོ་ཅིག་བྱས་ཤག་ད་བོད་མི་དེ་ཚོ་ཕྱི་ལོགས་ལ་ཐོན་ས་མེད་འགྲོ་ཅིག་ཆགས་བྱས་ནས་དེ་འདྲའི་གི་ད་ཅིག་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཤག་ཟེར་ནས་གནས་ཚུལ་དུས་སུ་གོ་ཡོང་གི་འདུག་ཚེས་26་ཉིན་དེར་རྔ་བ་འཛུ་སྟོད་འཛམ་ཐང་བར་མ་ཤང་དུ་ཐར་པ་ཞུ་མཁན་གྱི་བོད་མི་ཞིག་གིས་ད་བར་བོད་མི་མང་པོས་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་ནི། བོད་ལ་རང་དབང་དགོས་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་རྒྱུའི་ཆེད་དུ་ཡིན་པ་སོང་ཙང་། དམིགས་ཡུལ་དེ་མ་འགྲུབ་བར་དུ་ང་ཚོ་བོད་མི་ཚང་མས་ལས་འགུལ་མཚམས་འཇོག་མི་བྱེད་རྒྱུའི་ནང་དོན་འཁོད་པའི་ཡི་གེ་དེ་འདྲ་སྦྱར་ཡོད་པའི་གནས་ཚུལ་ངོ་སྤྲོད་གནང་དོན། ཕྱི་ཚེས་23་གི་ཉི་མ་དེ་ལ་ད་འཛམ་ཐང་རྫོང་ཆེ་ཨ་ནི་འཛམ་ཐང་རྫོང་གི་ནང་ལོགས་ལ་ད་འཛི་སྟོད་འཛི་སྨད་ཟེར་ནས་ད་ཅིག་འཛི་དཀར་ཟེར་ཡ་དེ་ལ་ད་ཅིག་སྟོད་སྨད་བར་གསུམ་བཤད་བསྡད་ཡ་ཅིག་ཡོད་བསྡད་པའི་ནང་ལོགས་ནས་འཛི་སྟོད་ཀྱི་ཨ་ནི་ད་ལྟ་འདི་རེད། ད་ལྟ་འཛི་སྨད་ཀྱི་ཨ་ནི་གནམ་མདའ་ཤང་ཟེར་མཁན་དེ། ཨ་ནི་གནམ་མདའ་ཤང་ཟེར་མཁན་དེའི་ནང་ལོགས་ནས་ད་མི་མང་མང་པོ་ཞེ་པོ་ཅིག་དང་གྲྭ་བ་ཅིག་ད་ག་ནང་བཞིན་གྱི་སྐྱ་སེར་ཕོ་མོ་ཕལ་ཆེར་མི་1000་ལྷག་ཙམ་དུས་སུ་འཛོམས་བྱས་ནས་ཨ་ནི་མར་མེ་ཁྲོམ་སྐོར་གནང་བསྡད་ཡ་བྱས། མར་མེ་ཁྲོམ་སྐོར་སྐབས་དེ་ཡིན་པ་ན་ད་གོང་ས་མཆོག་གི་ཞབས་བརྟན་གསོལ་འདེབས་གངས་རི་ར་རིས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས་ཟེར་འདི་ཤོ་ལོ་ཀ་དེ་སྐྱོར་བྱས་ནས་ཁོ་རང་ཚོ་དུས་སུ་མར་མེ་ཁྲོམ་སྐོར་དུས་སུ་གནང་ཤག་མར་མེ་ཁྲོམ་སྐོར་གནང་བའི་རྗེས་ལ་ད་ཅིག་ལས་འགུལ་གོ་སྒྲིག་གནང་མཁན་ཟེར་ན་མི་འདུག་སྣེ་ཁྲིད་མཁན་དེ་འདྲའི་གི་ངོས་ནས་མི་མང་ནང་ལོགས་ལ་ད་ཅིག་ང་ཚོ་ད་ལྟ་གི་ལོ་གསར་དེ་ཨ་ནི་ཅིག་ད་མྱ་ངན་གྱི་སྒོ་ནས་ཅིག་རྗེས་དྲན་བྱས་ཅིག་དང་ད་ལྟ་རང་ལུས་མེར་སྲེག་བཏང་གནང་ནས་དུས་སུ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་དུས་སུ་རང་ལུས་མེར་སྲེག་བཏང་གནང་མཁན་ཚང་མ་ལ་ང་ཚོ་རྗེས་དྲན་དང་ཁོང་ཚོ་ལ་མྱ་ངན་བྱེད་ཡ་གི་དུས་ཚོད་ཅིག་རེད་མ་གཏོགས་ང་ཚོ་ལོ་གསར་ཟེར་དུས་ཙམ་པ་ལ་ད་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཡ་གི་དུས་ཚོད་ཅིག་ཆགས་ཡོད་མ་རེད་ཟེར་ནས་ཁོ་ཚོ་དེ་བྱས་མ་ཟད་ད་ཅིག་གསལ་བོ་བྱས་ནས་མི་རེ་རེ་གི་མིང་དང་མཚན་བཅས་ཚང་མ་རྦད་དེ་ཅིག་གསལ་བོ་བྱས་ནས་ཨ་ནི་ད་ལྟ་རང་ལུས་མེར་སྲེག་བཏང་གནང་མཁན་ཚང་མ་དུས་སུ་ཁོ་རང་ཚོ་མི་མང་ལ་ངོ་སྤྲོད་ཚུན་ཆད་བྱས་ཕྱིན། ཨ་ནི་དུས་སུ་གཏམ་བཤད་སྤེལ་དུས་སུ་བྱས་ནས་ད་23་གི་ཉི་མ་དེ་ལ་དེ་འདྲའི་གི་ལས་འགུལ་ཅིག་བྱུང་ཤག་དེ་བཞིན་དུ་རྔ་བའི་མི་མང་ཚོས་བོད་བསྟན་སྲིད་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་པ་ཚོར་གདུང་སེམས་མཉམ་སྐྱེད་དང་མྱ་ངན་གྱི་རྣམ་པ་མཚོན་པའི་ཆེད་དུ་ལོ་གསར་མི་གཏོང་ཡ་དང་ཁང་པ་དཀར་རྩི་མི་བྱུག་ཡ། གླིང་ག་མི་གཏོང་རྒྱུ་སོགས་ཁྲག་དང་མིག་ཆུའི་ལོ་གསར་པ་ཞིག་ལ་གོམ་པ་དང་པོ་སྤོས་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག་ལགས་རེད། ད་འདི་སྤྱིར་བཏང་འདི་འདྲ་ཅིག་རེད། ད་རྔ་བ་འདྲ་བོ་ཅིག་ཡིན་ན་ནི་བོད་པའི་གི་ས་ཆ་ཆུང་ཆུང་ཅིག་རེད། ཡིན་ན་སྤྱིར་བཏང་གི་བོད་པ་ལ་ནི་ད་ཅིག་མྱ་ངན་གི་ད་ཅིག་རྣམ་པ་འདྲ་བོ་སྲུང་བརྩི་བྱེད་སྟངས་ལ་ནི་ཅིག་མང་ཚོགས་རང་བཞིན་ཅན་ཟེར་ན་རེད། ཡོངས་ཁྱབ་ཀྱི་ཅིག་དེ་འདྲའི་གི་རྣམ་པ་འདྲ་བོ་མངོན་གསལ་དོད་པོ་བྱས་ནས་ད་སྲུང་བརྩི་བྱེད་སྟངས་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ད་ག་རང་རྔ་བ་ལ་དེ་ད་སྲོལ་རྒྱུན་འདྲ་བོ་དེ་རིག་གཞུང་འདྲ་བོ་དེ་ལས་ཨ་ལ་ག་རེ་ཡོད་རེད་ཟེར་ན་ད་ཅིག་སྟོན་ཀ་དུ་བ་ཡིན་པ་ན་ཅིག་འདི་ཁར་ས་དཔྱིད་ཀ་དུ་བ་ཡིན་པ་ཡིན་ན་ད་ཅིག་ཁང་པ་ལ་དཀར་རྩི་མ་བྱུག་ཡ་དང་ཨ་ནི་ཅིག་ད་སོ་སོ་ནང་མི་འདས་གྲོངས་ཕྱིན་པ་དང་དེ་འདྲའི་ད་ཅིག་སོ་སོའི་ས་ཆ་ལ་དཔེ་དེ་བཀྲ་མ་ཤིས་དེ་འདྲའི་ཡོང་བའི་སྐབས་དེ་ལ་ད་ཅིག་སོ་སོའི་ཁང་པ་ལ་དཀར་རྩི་མ་བྱུག་པ་བྱས་ནས་ཁང་པ་དེ་སྐྱ་ཀོག་ཀོག་བཞག་ཡ་དང་དེ་འདྲའི་གི་རིགས་སྟངས་ཅིག་ཡོད་རེད། ད་དེའི་ཡང་རྣམ་པ་གཅིག་རེད། ད་ལོ་ད་ག་རང་དུས་སུ་ཅིག་རྣམ་པ་དེ་ད་ག་རང་མངོན་གསལ་དོད་པོ་ཅིག་བསྟན་ཤག་ད་དེ་རྔ་བ་སྟོད་སྨད་བར་གསུམ་དགོན་གྲོང་ཚང་མ་གི་དུས་སུ་བྱས་ནས་ཁང་པ་ལ་དཀར་རྩི་མ་བྱུག་པ་བྱས་ནས་དུས་སུ་བསྡད་ཤག་ཨ་ནི་ད་དབྱར་ཁ་ལྟ་བུ་ཡིན་པ་ཡིན་ན་ནི་ད་མི་ཚང་མ་ས་ཆ་དཔེ་ད་བོད་ཟེར་དུས་ཙམ་པ་ལ་མེ་ཏོག་གིས་གང་བསྡད་པའི་ས་ཆ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དབྱར་ཁ་སྤྲོ་གསེང་དང་ལམ་ཁ་བཏང་ཡ་ལ་མི་ཚང་མ་གི་དུས་སུ་དགའ་བོ་བྱེད་བསྡད་ཀྱི་རེད། ཡིན་ནའི་ལས་ད་དབྱར་ཁ་ལྟ་བུ་ལ་དཔེ་ད་ཅིག་མི་ཚང་རེ་རེ་བྱས་ནས་ཡར་ག་ས་ལམ་ཁ་བཏང་མཁན་མེད་བསྡད་པ་ཅིག་ནམ་རྒྱུན་ཡིན་པས་ན་ད་དགོན་པ་ཡིན་ན་འཛིན་གྲྭ་འཛིན་གྲྭ་བྱས་ནས་འགྲོ་ངེས་རེད། སོ་སོ་དགེ་རྒན་དགེ་ཕྲུག་བྱས་ནས་མཉམ་དུ་འགྲོ་གི་རེད། ཨ་ནི་སྡེ་བ་སྡེ་བ་བྱས་ནས་འགྲོ་གི་རེད། ད་གྲོང་པ་དེ་ཚོ་ཡིན་ན་དེ་འདྲའི་མང་པོ་འགྲོ་ངེས་ཡོད་རེད། དེ་ཡིན་ན་ད་ལོ་འདྲ་བོ་ཅིག་ཡིན་ན་དཔེ་ད་ཡང་ག་ས་ལམ་ཁ་བཏང་མཁན་མི་གཅིག་མེད་བསྡད་པ་དེ་འདྲའི་གི་གནས་སྟངས་ཅིག་ཧ་ཅང་གི་ད་ཅིག་ན་མངོན་གསལ་དོད་པོ་ཅིག་བྱུང་ཤག་ཨ་ནི་ད་ཅིག་སྟོན་ཁ་ལྟ་བུ་ཡིན་པ་ཡིན་ན་ནི་ད་ཞིང་པ་དེ་ཚོ་གི་ད་ནི་སྟོན་ཐོག་དེ་ཚུར་ལེན་ཚར་ནས་གཞུག་གུ་དེ་ལ་ཨ་ནི་ནས་སྟོན་ཟེར་གི་རེད། ད་ང་ཚོའི་ས་ཆ་ནས་ཡིན་པ་ནས་སྟོན་ཟེར་ནས་ད་ང་ཚོའི་ས་ཆ་ལ་ད་སྟོན་ཐོག་མང་ཆེ་ཤོས་དེ་གཙོ་བོ་འདྲ་བོ་དེ་ནས་ཆགས་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ནས་སྟོན་ཟེར་ནས་ད་སྟོན་ཐོག་དེ་ཚུར་བསྡུ་ཚར་ནས་གཞུག་གུ་དེ་ལ་ད་ཅིག་ཉི་མ་བཞི་ལྔ་ཙམ་ལ་དུས་སུ་ལམ་ཁ་བཏང་ནས་སྡེ་བ་སྡེ་བ་བྱས་ནས་མཉམ་དུ་དུས་སུ་ལམ་ཁ་བཏང་ཡག་ལུགས་སྲོལ་ཅིག་ཡོད་རེད། དེ་སྤྱིར་བཏང་སོ་སོའི་ནང་ལ་ཨ་ནི་ཅིག་བཀྲ་མ་ཤིས་འདྲ་བོ་མ་བྱུང་པ་ཡིན་ན་ལོ་རྟག་པར་དུས་སུ་འགྲོ་བསྡད་རྒྱུ་གི་ཡོད་རྒྱུ་གི་ད་ཡུལ་སྲོལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཨ་ནི་དུས་སུ་གཅིག་རེད། དགོན་པ་ཁག་ཡིན་པ་ཡིན་ན་ད་དབྱར་སྔ་མ་ཟླ་བ་གསུམ་ཟེར་ནས་དབྱར་ཁས་ལེན་བྱེད་སྒོ་ཚར་ནས་བྱེད་སྒོ་དགག་དབྱེ་ཚར་ནས་བྱེད་སྒོ་དེ་ལ་དབྱར་སྟོན་ཟེར་ནས་ད་ཡང་དགོན་པ་མང་པོ་ཅིག་དགོན་པ་གྲྭ་ཚང་ཁོ་རང་དུས་སུ་ལོག་སྐོར་རྒྱབ་བྱས་ནས་ཐང་ལ་དུས་སུ་ལམ་ཁ་བཏང་བསྡད་ཅིག་ཡོད་རེད། དེ་ཚོ་ཚང་མ་ད་ལོ་མཚམས་བཞག་བྱས་ནས་གཅིག་ཡང་མེད་བསྡད་པའི་འཇམ་ཐང་ཐང་བྱས་ནས་དུས་སུ་འགྲོ་ཤག་ད་དགུན་ཁ་ཡིན་པ་ཡིན་ན། ཡིན་ན་ད་ལོ་གསར་རེད། ལོ་གསར་སྐབས་དེ་ལ་ད་ད་ག་ནང་བཞིན་གྱི་ད་བོད་ཡོངས་རྫོགས་ལ་གཅིག་མཚུངས་ཀྱི་ད་ལོ་གསར་ཅིག་མ་བཏང་ཡ་གི་ཐོག་ལ་ད་ག་རང་ཅིག་འབད་བརྩོན་ཤུགས་ཆེན་པོ་ཅིག་གནང་བསྡད་ཡ་དང་། ལྷག་པར་དུ་ས་གནས་རང་གི་ཐོག་ལ་ལོ་གསར་མ་བཏང་ཡ་དེ་ཙམ་མ་ཡིན་པར་ལོ་གསར་གྱི་ཉིན་མོ་དེ་ཨ་ནི་ཅིག་ད་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གྲོངས་ཕྱིན་པ་དེ་ཚོ་ལ་དགེ་བ་དང་བསྔོ་བ་སྨོན་ལམ་བྱེད་བསྡད་ཡ་དང་། ཨ་ནི་ཅིག་དེ་ཚོའི་མཛད་པ་ལ་རྗེས་སུ་ཡི་རང་དང་རྗེས་དྲན་ཞུ་བསྡད་ཡ། གུས་འདུད་ཞུ་བསྡད་ཡ། ད་ག་ནང་བཞིན་གྱི་ད་ད་ལྟ་དཀའ་ངལ་འོག་ལ་ཡོད་བསྡད་པའི་ད་ཅིག་བཙོན་འོག་ལ་ཡོད་བསྡད་པའི་དེ་ཚོ་ཚང་མ་ལ་ཅིག་གདུང་སེམས་མཉམ་སྐྱེད་འདྲ་བོ་ཤུགས་ཆེན་པོ་གནང་བསྡད་ཡ་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་བསྟན་བྱས། ཨ་ནི་ད་ཅིག་ཉི་མ་ད་ག་རང་ལ་ཅིག་ད་ཛ་དྲག་གི་གནས་ཚུལ་མང་པོ་ཅིག་བྱུང་སྟེ། དེ་འདྲས་བྱེད་དུས་ད་ལོ་རྗེས་མ་དེ་ཁོ་རང་ཚོ་དེ་འདྲས་གི་ཅིག་ཁྲག་དང་མིག་ཆུའི་ལོ་གསར་བ་ཟེར་ན་མི་འདུག་སྟེ། གང་ལྟར་མྱ་ངན་ཅིག་དང་སྐྱོ་གདུང་ཅིག་གི་སྒང་ནས་ལོ་གསར་བ་དེ་བསུ་བསྡད་ཡ་མ་གཏོགས། དགའ་དགའ་སྤྲོ་སྤྲོ་བྱས་ནས་ད་ནམ་རྒྱུན་ང་ཚོ་ལོ་གསར་ཟེར་དུས་ད་སོ་སོ་ཕྲུ་གུ་ཡིན་པའི་སྣང་བ་འདྲ་བོ་ཅིག་རེད་མ་གཏོགས། ལོ་གསར་ཟེར་དུས་ཧ་ཅང་གི་ཅིག་དགའ་སྤྲོས་ཁེངས་བསྡད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད་དེ། ད་དེ་འདྲའི་གི་རྣམ་པ་རྩ་བ་ཉིད་ནས་མེད་བསྡད་ཡ་དེ་ཧ་ཅང་གསལ་བོ་ཅིག་གི་ཐོག་ནས་ཡོང་བསྡད་ཀྱི་འདུག་ལགས། དེ་ག་ནང་བཞིན་ཁམས་སྡེ་དགེ་དང་བྲག་འགོ། གསེར་རྟ། རྟའུ། མི་ཉག་སྐྱེ་རྒུ་མདོ་སོགས་ཀྱི་ནང་དུའང་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་ལ་ངོ་རྒོལ་མུ་མཐུད་བྱེད་བཞིན་པ་དང་། ལོ་གསར་མི་གཏོང་རྒྱུའི་སྦྱར་ཡིག་འགྲེམས་སྤེལ་དང་། ལྷ་སའི་ནང་ཉིན་ཤས་ནས་དམ་དྲག་ཤུགས་ཆེ་རུ་ཕྱིན་ཏེ། སྲང་ལམ་ཁག་ཏུའང་སྒྲིག་ཆས་གོན་མཁན་དང་མ་གོན་པའི་དྲག་ཆས་དམག་མི་ཕོན་ཆེན་པོ་འགྲེམས་འཇོག་བྱས་ཡོད་པའི་གནས་ཚུལ་ཐོན་བཞིན་འདུག་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཆོག་ནས་ཀྱང་ཁ་སང་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་། བོད་མི་ཚོས་ལོ་གསར་སྐབས་ཆོས་ཕྱོགས་དང་སྲོལ་རྒྱུན་གྱི་བྱེད་སྒོ་ཁག་མ་གཏོགས་རྒྱས་སྤྲོས་ཀྱི་དུས་སྟོན་རིགས་མ་གནང་བའི་འབོད་སྐུལ་ཞུས་གནང་འདུག་ད་སྤྱི་ཟླ་2པའི་ཚེས་22ནས་ད་བོད་པའི་ལོ་གསར་འགོ་ཚུགས་དགོས་པ་རེད། འདི་དུས་སྐབས་ལ་བོད་མི་ཚོས་ད་ཆོས་ཕྱོགས་དང་སྲོལ་རྒྱུན་གྱི་བྱེད་སྒོ་འདི་འདྲས་གནང་རོགས་གནང་མ་གཏོགས་གཅིག་པའི་རྒྱས་སྤྲོས་དང་ཐུགས་སྤྲོ་བཏང་ཡ་སོགས་མ་གནང་རོགས་གནང་ཞེས་བྱས་འབོད་སྐུལ་རང་ཞུ་ཡ་ཡིན། གཙོ་ཆེ་ཤོས་འདི་ད་ང་ཚོའི་གཞིས་བཞུགས་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་རྣམ་པ་སྟོན་ཆེད་དུ་ཕྱི་ཟླ་2པའི་ཚེས་8ཉིན་མོ་ད་གཟའ་ལྷག་པ་ཡི་འཁེལ་དགོས་པ་རེད། འདི་ཉིན་མོ་བོད་མི་སྤྱི་ཡོངས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་འཛམ་གླིང་སྤྱི་ཡོངས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་རོགས་གནང་ཞེས་བྱས་ཞུ་ཡ་ཡིན། གང་ལ་ཟེར་ན་ཁོ་ད་བོད་མི་ཞི་བའི་ངོ་ནས་ལས་འགུལ་སྤེལ་མཁན་འདི་གས་ལ་དྲག་གནོན་གྱིས་ད་བསད་རྡུང་བྱས་པའི་འདི་ལ་ངོས་ལེན་རྩ་བ་ཉིད་ནས་མེད། ང་ཚོ་ངོ་རྒོལ་ཡོད་བྱས་བྱས་རྣམ་པ་སྟོན་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཡིན་ནའི་ད་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཚང་མས་ཐུགས་ལ་བཞག་ཡ་ལ། ཞི་བའི་ངོ་ནས་གནང་རོགས་གནང་། ད་ག་ནང་བཞིན་ཡུལ་ཁྲིམས་དང་མི་འགལ་བའི་ཐོག་ནས་གནང་རོགས་གནང་། གཙོ་ཆེ་ཤོས་ཆེ་མཐོང་ལྡན་པའི་ངོ་ནས་གནང་རོགས་གནང་། ཚང་མས་མཉམ་ཞུགས་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་མཱ་རི་ཡ་ཨོ་ཐེ་རོ་མཆོག་གིས་ཀྱང་རྒྱ་ནག་གཞུང་གིས་བོད་མི་ཚོར་མུ་མཐུད་དམ་དྲག་བྱེད་བཞིན་པའི་གནད་དོན་ཐོག་བློ་འཚབ་ཀྱི་རྣམ་པ་ཤུགས་ཆེ་བཏོན་གནང་འདུག་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་གསར་རྒྱག་ལེགས་གྲུབ་ཟིན་པའི་ཀུན་ཁྱབ་འགྲོ་ཕན་གླིང་སྨན་ཁང་དབུ་འབྱེད་གནང་རྒྱུ་རེད་འདུག་ཚེས་29ཉིན་དབུ་འབྱེད་གནང་རྒྱུའི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ཀུན་ཁྱབ་འགྲོ་ཕན་གླིང་བོད་མིའི་སྨན་ཁང་དེའི་སྐོར་དབུས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་རྫོང་ཁ་སྟོབས་རྒྱལ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན། ཨི་ཊ་ལི་ནས་ད་ལྟ་ཡིན་པའི་གི་ཨ་ནི་ལྕམ་སྐུ་ད་ལྟ་དེ་བི་ལཱལ་བྱས་རྗེས་ཨ་ནི་ཁོང་རང་གི་ཨ་ནི་ད་དབུ་ཁྲིད་པའི་གི་ཚོགས་པ་ཅིག་ཡོད་རེད། བི་མ་ལ་ཨེ་སོ་སི་ཨེ་ཤན་ཟེར་ནས་སུའི་ཙི་ལན་ལ་ཡ་ཡོད་བསྡད་པའི་གི་ཚོགས་པ་ཅིག་ཨ་ནི་ཁོང་ཚོས་གི་ཨ་ནི་འདི་རོགས་རམ་གནང་ཡས་ལ་ཡ་ཨ་ནི་ཞལ་བཞེས་གནང་། ཨ་ནི་དངོས་གནས་དྲང་གནས་ཁུར་ཆེན་པོ་ཞེ་པོ་ཅིག་བླངས་རྗེས་ཨ་ནི་འདི་བྱས་ནས་ཨ་ནི་ང་ཚོའི་འཆར་གཞིའི་ནང་ལ་ཡ་འབུམ་ད་66ལྷག་ཙམ་ཞིག་དེ་འདྲས་ཅིག་ད་འཁོད་བསྡད་ཡོད་རེད། ཨ་ནི་འདི་གས་ཚང་མ་ཞལ་བཞེས་གནང་ནས་མཐའ་མ་འདྲ་བོ་དེ་འདི་བྱས་རྗེས་ཨ་ནི་ཟླ་ཉིན་ད་གཞེས་ནིང་གི་ད་ལོ་མཇུག་འདི་བ་ནས་ཨ་ནི་འཆར་གཞི་འདྲ་བོ་བཀོད་རྗེས་ཨ་ནི་དེ་ནས་ཟླ་ཉིན་ནས་བྱས་ནས་ད་འདི་ག་རེ་ཟེར་དགོས་རེད། ང་ཚོས་རྒྱག་ཡ་འདི་འགོ་བཙུགས་རྗེས་ཨ་ནི་ད་ད་ལྟའི་ཆ་ལ་ཡ་ད་ཕ་གིའི་སྨན་ཁང་གི་ག་རེ་ཟེར་དགོས་རེད། སྤྱི་བཏང་སྨན་ཁང་རྙིང་པ་འདིའི་ནང་ནས་ཁང་ཁུངས་ཁག་ཅིག་མུ་མཐུད་བྱས་བེད་སྤྱོད་བྱེད་ཡ་རེད། ད་ཡིན་ནའི་ད་ལྟ་སྨན་ཁང་གསར་པ་འདི་གི་ནང་ལ་ཡ་གཅིག་ཕ་གིའི་ང་ཚོའི་སྡེ་ཚན་འདི་སྐད་དེ་ཆ་ཚང་ཡོད་བསྡད་པའི་གི་རེད་པ། ཨ་ནི་སྨན་ཁང་གཅིག་གི་རྒྱ་ཆེན་པོ་ཅིག་འདུག་བྱས་ནས་འཛུགས་སྐྲུན་ཞུས་ཡོད་རེད། ཨ་ནི་འདི་ད་རིང་ད་ད་ལྟ་མི་སྒེར་ལ་ཡ་དབུ་འབྱེད་གནང་ཡས་དེ་ང་ཚོའི་གི་ད་བཙན་བྱོལ་བོད་གཞུང་གི་ཨ་ནི་བཀའ་བློན་ཁྲི་པ་མཆོག་ལ་ཡ་ཨ་ནི་ང་ཚོས་རེ་སྐུལ་ཞུས་པ་རེད། ཨ་ནི་འདི་གཞི་བཟུང་བྱས་རྗེས་ཨ་ནི་ཁོང་བཀའ་བློན་ཁྲི་པས་གི་ཨ་ནི་དུས་ཚོད་དང་སྟབས་བསྟུན་བྱས་ཨ་ནི་འདིའི་གི་ཕྱི་ཟླ་དང་པོ་འདི་གི་ཨ་ནི་ཏ་རིག་29འི་ཉིན་དེ་མི་སྒེར་ལ་ཡ་དབུ་འབྱེད་གནང་གི་ཡོད་རེད། ཨ་ནི་དབུ་འབྱེད་སྐབས་ལ་ཡ་དབུ་འབྱེད་ཀྱི་ཐོག་མ་འདི་ལ་ཡ་མི་སྒེར་སྨན་ཁང་གི་ཨ་ནི་ད་རབ་གནས་གནང་ཡས་དང་དེ་གས་དེ་ཨ་ནི་སྐྱབས་རྗེ་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་གིས་འདུག་སེ་གནང་གི་ཡོད་རེད། འདི་འདྲས་བྱས་རྗེས་ཨ་ནི་ད་ཏ་རིག་29འི་གི་ ཨ་ནི་སྔ་དྲོ་ལ་ཡ་ཨ་ནི་མི་སྒེར་ལ་དབུ་འབྱེད་གནང་ཡ་བྱས་བྱས་དེ་འདྲས་བྱས་ནས་རེད་བསྡད་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་རོགས་ཚོགས་ཀྱི་ད་ལྟ་སྦྱིན་བདག་གཙོ་བོ་ད་ལྕམ་སྐུ་དེ་བི་ལགས་བྱས། ཨ་ནི་དེའི་སྒང་ལ་ཡ་ཨ་ནི་ཕ་གིའི་རོགས་ཚོགས་ཀྱི་ད་སྦྱིན་བདག་མི་སྣ་མང་པོ་ཅིག་ཡ་མི་སྒེར་ལ་ཆིབས་བསྒྱུར་གནང་བྱས་དེ་འདྲས་བྱས་ནས་ཡོད་ཟེར་ནས་དེ་ཞུ་ཡ་ཡིན་ལགས། ཇི་ལྟར་སྨན་ཁང་གི་རྒྱ་ཁྱོན་དང་གཅིག་སྨན་ཁང་ནང་ལོགས་ལ་ནད་པ་གི་ཤོང་ཚད་དང་དེ་ཚོ་བརྩིས་ན་ད་ལྟའི་གི་གཞིས་ཆགས་ཁག་ལ་ཡོད་པའི་གི་སྨན་ཁང་ནང་ལ་ཆེ་ཆུང་འདྲ་བརྩིས་བྱས་ན་ད་ལྟའི་ཀོ་ལི་གྷལ་སྨན་ཁང་དེ་ཡང་ཅིག་ག་འདྲ་ཆགས་བསྡད་ཡོད་ན། ཀོ་ལི་གྷལ་སྨན་ཁང་དེ་སྤྱིར་བཏང་ང་ཚོའི་གི་འཚོ་བྱེད་སྨན་ཁང་རེད། ཀོ་ལི་གྷལ་སྨན་ཁང་རེད། འདི་གྱད་ཚང་མ་ལོ་རྒྱ་ཁྱོན་དེ་ཁྱད་མེད་པའི་གཅིག་པ་འདྲ་བོ་འདྲ་ཅིག་ཡོད་རེད། ད་ད་ལྟའི་མི་སྒེར་ལ་ཅིག་ནད་པ་ཕལ་ཆེར་20ནས་30འི་བར་དུ་གི་ཨ་ནི་དེ་འདྲས་ཀྱི་ཤོང་ཚད་ཀྱི་དེ་འདྲས་ཀྱི་ཅིག་ནད་པའི་ཉལ་ཁང་དེ་འདྲས་ཡོད་རེད། ཨ་ནི་དེའི་ནང་ལ་ཡ་ད་ལྟ་ང་ཚོའི་གི་ཁྲག་ལུད་བརྟག་དཔྱད་བྱེད་ཡས་ལ་སོགས་པའི་གི་ཨ་ནི་མིག་གི་སྡེ་ཚན་རེད། ད་ག་ནང་བཞིན་སོའི་སྡེ་ཚན་རེད། འདི་གྱད་དེ་ཚང་མ་ལོ་ཆ་ཚང་ང་ཅིག་ད་སྔས་མ་སྨན་ཁང་རྙིང་པའི་ནང་ལ་ག་རེ་ཡོད་པ་འདི་གྱད་དེ་ཤུགས་ཆེ་དེ་ད་ཕར་སྤོས་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་ད་ལྟ་སྨན་ཁང་རྙིང་པ་འདི་ནང་ལ་ཁང་ཁུངས་ཁ་ཤས་ཅིག་ད་ཅིག་ང་ཚོའི་གི་ནམ་རྒྱུན་ནས་ཅིག་ད་མི་མང་ཚོ་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཡ་ཨ་ནི་སློབ་གསོའི་ལས་འགུལ་སྤེལ་ཡས་དང་ཨ་ནི་དེ་འདྲས་ཀྱི་ཅིག་ལས་དོན་ཡང་གཞན་པ་འདི་འདྲས་ཀྱི་ཐོག་ལ་ཡ་ཨ་ནི་འདུག་བྱས་ནས་བེད་སྤྱོད་བྱེད་ཡས་ཀྱི་འདི་འདྲས་ཀྱི་འཆར་གཞི་ཅིག་ད་འདུག་སེ་བྲིས་བསྡད་ཀྱི་ཡོད་ལགས། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12པའི་ཚེས་5དང་སྤྱི་ཟླ་དང་པོའི་ཚེས་28རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ཁྲུམས་སྟོད། འབྱུང་འཕྲོད་ས་མེ། སྔ་དྲོ་ཚེས་ཆ་ཞན་པས་ལས་གཞི་གསར་པའི་རིགས་འགོ་འཛུགས་མ་གནང་ན་བཟང་བ་ཡོད། ཁྱད་པར་དུ་དེའི་ཉིན་གཉེན་གྱི་གནམ་བསྐོས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཡིན་ན་ཡང་དགོང་དྲོ་ཆུ་ཚོད་3དང་སྐར་མ་48ནས་ཟླ་སྐར་ཁྲུམས་སྨད། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་བས་ཁང་པ་སྤོ་བ་དང་ནོར་ཚུར་ལེན་པ། ཚོང་ཁང་དང་ཟ་ཁང་སོགས་འགོ་འཛུགས་བྱེད་པར་བཟང་བ་ཡོད། ཐུགས་རྗེ་ཆེ་གནང་། བོད་ཟླ་12པའི་ཚེས་6དང་སྤྱི་ཟླ་དང་པོའི་ཚེས་29རེས་གཟའ་ཉི་མ་དང་རེས་འགྲོགས་ཟླ་སྐར་ཁྲུམས་སྨད། འབྱུང་འཕྲོད་མེ་ཆུ། རི་མགོར་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པར་ངན་པ་མ་ཟད། དེའི་ཉིན་མཁར་གྱི་གནམ་བསྐོས་ཁང་པར་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། དེ་བཞིན་དུ་ཁང་པ་སྤོ་བར་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་། བོད་ཟླ་12པའི་ཚེས་7དང་སྤྱི་ཟླ་དང་པོའི་ཚེས་30རེས་གཟའ་ཟླ་བ། རེས་འགྲོགས་ཟླ་སྐར་ནམ་གྲུ། འབྱུང་འཕྲོད་ཆུ་ཉི། ཚེས་ཆ་བཟང་བས་གཡང་འགུགས་བྱེད་པ་དང་གཡང་འགུགས་བྱེད་པ། བླ་འགུགས་ཚེ་འགུགས་བྱེད་པ། རབ་གནས་བྱེད་པ། རྒྱུ་ནོར་ནང་དུ་ཚུར་ལེན་པ། རི་མགོར་རླུང་རྟ་འཛུགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཁྱིམ་ཚང་གསར་དུ་འཛིན་པ། ལྷ་ཁང་དང་རྟེན་གསར་དུ་བཞེངས་པ། སྨན་སྦྱོར་བྱེད་པར་བཟང་བ་ཡིན། འོན་ཀྱང་བག་མའི་གནམ་བསྐོས་འཁེལ་གྱི་ཡོད་པས་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་སོགས་ངན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།